ད་འདི་དང་འབྲེལ་བའི་ཐོག་ནས་སྤྱི་བཏང་གཅིག་ཞུ་ཡས་ལ། ལས་བསྡོམས་ནང་མེད་པ་ཅིག་ད་ལྟ་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་དཔེ་སྟོན་སློབ་གྲྭ་ལ། བཀའ་ཟུར་ཟམ་གདོང་རིན་པོ་ཆེ་གིས་སྐྱེས་སྐར་བཏང་གི་ཡོད་པ་ཅིག་གོ་ཐོས་འདུག་འདི་སྐྱེས་སྐར་བཏང་ཡ་འདི་ཤེས་རིག་བཀའ་བློན་གྱི་མཁྱེན་རྟོགས་ཡོད་མེད། འདི་གཅིག་བྱས། དང་པོ་དེ་ལ། གཉིས་པ་འདི། འདི་སྐྱེས་སྐར་བཏང་ཡ་གི་ཨ་ནི་ཐག་གཅོད་འདྲ་བོ་དེ་སུས་བྱས་པ་རེད། འདི་སྐྱེས་སྐར་འདི་བཏང་ན་འགྲིག་གི་ཡོད་རེད་འགྲིག་གི་ཡོད་མ་རེད་པས། ཨ་ནི་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་ཟུར་ཡིན་པའི་ཆ་ནས་བཏང་གི་ཡོད་པ་ཡིན་ན། ཨ་ནི་དེ་སྔ་བཀའ་བློན་ཁྲི་ཟུར་ཡོད་ཚད་ལ་བཏང་དགོས་བྱེད་ཀྱི་མ་རེད་པས། འདི་གཅིག་བྱས། ཡང་འདི་སྔས་དེ་ཚོར་བཏང་གི་མེད་པ་ཡིན་ན་ད། སྲིད་ཟུར་བློ་བཟང་སེང་གེ་མཆོག་ལ་བཏང་དགོས་བྱེད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། ད་འདི་སྐྱེས་སྐར་བཏང་ཡ་གི་ལམ་ལུགས་སྲོལ་འདི་སུས་བཏོན་པ་རེད། འདི་གལ་སྲིད་བཏང་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་འདི་ཤེས་རིག་བཀའ་བློན་གྱིས་དང་པོ་ཉིད་ལ་མཁྱེན་རྟོགས་ཡོད་དམ་མེད། འདི་མ་ཡིན་པའི་ཡང་ཤེས་ཡོན་སྲིད་བྱུས་ནང་ལ། ཟམ་གདོང་རིན་པོ་ཆེ་སྐྱེས་སྐར་བཏང་དགོས་རེད་ལབ་བྲིས་ཡོད་དམ་མེད། འདི་ཡོད་པ་ཡིན་ན་ཡང་། སྒྲིག་གཞི་འདི་བསྐྱར་བཅོས་བཏང་དགོས་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་། ལམ་ལུགས་སྲོལ་མེད་པ་དང་། ཨ་ནི། ཅིག་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནང་ལ། ག་ལབ་དགོས་རེད། ཅིག་སྤྱི་ཡོངས་ཀྱི་འགྲོ་ལུགས་འགྲོ་སྟངས་མེད་པ་དེ་འདྲ་བྱས་པ་ཡིན་ན། ཨ་ནི་ཡག་པོ་མི་འདུག་འདི་ཤེས་རིག་བཀའ་བློན་གྱིས་ཐད་ཀར་དཔེ་སྟོན་སློབ་གྲྭ་ལ་གསུངས་བྱས་འདི་མཚམས་འཇོག་གནང་ཐུབ་ན་ཡག་པོ་ཡོད་རེད། འདི་ཅིག་ཞུ་ཡས་ཡིན། སྤྱི་བཏང་། ཟམ་གདོང་རིན་པོ་ཆེ་ལ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་སྒེར་གྱི་ཐོག་ནས་ང་ལ་ཇུས་གཏོགས་སྐར་མ་5་ཡང་ཡོད་མ་རེད། ཟམ་གདོང་རིན་པོ་ཆེ་པང་ལ་བཏགས་ནས་འཁྱེར་འགྲོ་གི་ཡོད་ནའི་རེད། མགོ་ལ་བཞག་ནས་འཁྱེར་འགྲོ་གི་ཡོད་ནའི་རེད། སྐར་མ་5་ཇུས་གཏོགས་མེད། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་བར་ལ་མ་འགྲིག་པ་གང་བྱུང་བ་འདི་བཤད་དགོས་ཡ་དེ་ངའི་ལས་འགན་ཡིན་ཙང་། ངས་འདི་ཕྱིན་བཤད་ཀྱི་ཡོད། ཤེས་རིག་བཀའ་བློན་གྱིས་འདིའི་ཐོག་ནས་འགན་བཞེས་དགོས་ཀྱི་འདུག་འདི་ཅིག་ཞུ་ཡ་ཡིན། དཔེ་སྟོན་སློབ་གྲྭའི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་ཨ་ནི་སྐྱེས་སྐར་དེ་སྲུང་བརྩི་བྱས་ཤག་ཤེས་རིག་བཀའ་བློན་ཤེས་ཀྱི་ཡོད་མེད། སུས་ཐག་གཅོད་བྱས་པ་རེད། དེ་བྱས་ཡོད་ན་མ་འོངས་པར་བཀའ་བློན་ཁྲི་པ་ཚང་མ་ལ་སྐྱེས་སྐར་དེ་སྲུང་བརྩི་ཞུ། བཀའ་མོལ་འདི་གནང་པའི་སྐབས་ལ། སློབ་གྲྭ་སོ་སོ་གི་སྲུང་བརྩི། དཔེ་སྟོན་སློབ་གྲྭ་གི་ཤེས་ཡོན་སྲིད་བྱུས་ཀྱི་ཐོག་མ་སོན་བཏབ་མཁན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ཙང་གི། ཕལ་ཆེར་དཔེ་སྟོན་སློབ་གྲྭ་གི་ཨ་ནི་དེ་འདྲའི་སྲུང་བརྩི་ཞུ་ཡ་ཅིག་གནང་གི་རེད། དེ་དཔེ་སྟོན་སློབ་གྲྭ་གཅིག་པུ་མ་རེད་པ། ག་ས་ག་རེ་མེད་འཛམ་གླིང་ཡུལ་གྲུ་ཁག་ལ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བྱས་རྗེས་དང་དེ་ལ་གུས་བརྩི་ཞུ་ནས་ཨ་ནི་སྐྱེས་སྐར་དེ་གོ་སྒྲིག་ཞུ་གི་ཡོད་རེད། སྲུང་བརྩི་ཞུ་གི་ཡོད་རེད། དེ་སྒེར་སོ་སོ་ཚོགས་པ་གི་འགན་དབང་རེད་མ་གཏོགས་སུ་གཅིག་གིས་སྲིད་སྐྱོང་གིས་ཡང་བཀའ་གནང་ཐུབ་ཡ་ཡོད་མ་རེད། ཤེས་རིག་གིས་ཡང་བཀའ་གནང་ཐུབ་ཡ་ཡོད་མ་རེད། འདི་དཔེ་སྟོན་སློབ་གྲྭ་ཁོ་རང་ཚོ་གིས་སོན་བཏབ་པའི་དཔེ་སྟོན་ག་ཚོད་རེད། ཤེས་ཡོན་སྲིད་བྱུས་ཀྱི་ད་པཱ་ལགས་ཞུ་ན་མ་འགྲིག་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་འདི་ཐོག་མ་སོན་བཏབ་མཁན་ཡིན་ཙང་འདི་དེ་འདྲའི་བྱས་མི་འགྲོ། འདི་ཤེས་རིག་བཀའ་བློན་ཡིན་ན་རེད། ཤེས་རིག་ལས་བྱེད་ཡིན་ན་བྱས་ཆོག་གི་རེད་མ་རེད་བསམ་བཞག་འདི་བཞག་གསུང་ཆོག་གི་ཡང་མ་རེད་དེ། ཞུ་རྩིས་ཡང་མེད། ཞུ་ཆོག་གི་ཡང་མ་རེད་དེ་ཞུ་རྩིས་ཡང་མེད་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་ལྡན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དང་པོ་དེ་ལ་ངའི་དྲི་བ་ལ་ལན་བྱུང་མ་སོང་། སྲིད་སྐྱོང་གཟེངས་རྟགས་ལབ་ཡ་དེ་དང་སློབ་ཡོན་ལབ་ཡ་དེ་དབྱེ་བ་གཉིས་ཡོད་རེད་མ་རེད། དྲི་བ་དྲིས་མེད། མ་དྲིས་པ་ལ་ལན་རྒྱག་དགོས་ཀྱི་མི་འདུག་ངས་ག་རེ་དྲིས་ཡིན་ཟེར་ན། དྲི་བ་དྲིས་པ་དེ་ལན་ག་རེ་བྱུང་མ་སོང་ན་དངུལ་འབོར་དེ་ད་གིན་སྔོན་ལ་སྤྱི་འཐུས་དྲི་བ་དྲིས་རྒྱུ་དེ་དངུལ་འབོར་གསལ་པོ་བྱུང་མ་སོང་། དེ་དངུལ་འབོར་དེ་བཤད་རོགས་བྱེད་ད་ལབ་ཡིན་ན་ཡང་གཟེངས་རྟགས་མ་གཏོགས་སློབ་ཡོན་ལ་དངུལ་འབོར་དེ་བཤད་མ་སོང་། དྲི་བ་གང་དྲིས་པ་དེར་ལན་རྒྱག་རོགས་གྱིས། འདི་གཅིག་ཞུ་ཡ་ཡིན། འདི་མིན་པ་བྱས་འཕྲོས་ལྷག་འདི་བཤད་དགོས་ཡ་མི་འདུག་གཉིས་པ་དེ་ལ་ཤོག་གྲངས་19་གི་ལྔ་པ་གི་ཆ་ཚང་ལན་བྱུང་མ་སོང་། དྲི་བ་བསྐྱར་དུ་དྲིས་མེད། ཐོ་རྒྱག་ཡོད་ཤག་ཡིན། འདི་ལྷག་ཡོད་ན་ནི་བསྐྱར་དུ་དྲིས་ཀྱི་ཡིན། ཐོ་རྒྱག་མེད་ན་ནི། འདི་རེད་ད། ཟམ་གདོང་རིན་པོ་ཆེའི་སྐྱེས་སྐར་བཏང་དང་མ་བཏང་འདི། དཔེ་སྟོན་སློབ་གྲྭ་འདི་ཤེས་རིག་ཁྱབ་ཁོངས་རེད་མ་རེད། དང་པོ་འདི་ཨ་ནི་ཤེས་རིག་བཀའ་བློན་གྱིས་ཤེས་ཀྱི་ཡོད་ས་མ་རེད། དཔལ་ལྡན་ཚོགས་གཙོ་མཆོག་འདི་དང་པོ་གཏན་འབེབས་ཅིག་གནང་དགོས་ཀྱི་འདུག་གྲོས་ཚོགས་ནང་། འདི་མ་ཤེས་པ་ལ་ཨ་ནི་ལན་ག་འདྲས་སྐྱོན་དགོས་རེད། ཤེས་རིག་བཀའ་བློན་ཡིན་པའི་ཆ་ནས་ལབ་ཀྱི་མེད། ལབ་ཕོད་ཀྱི་མ་རེད། འདི་ག་རེ་གསུང་དགོས་རེད་ད། དཔེ་སྟོན་སློབ་གྲྭ་དེ་ཤེས་རིག་གི་ཁྱབ་ཁོངས་རེད་མ་རེད། དང་པོ་ཉིད་འདི་ཐག་གཅོད་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་དེ་འགན་ག་འདྲས་འཁུར་གི་ཡོད་རེད། རྟ་རྒྱུག་ག་སླེབས་ཡིན་གསུང་གི་ཡོད་རེད། རྟ་རྒྱུག་ག་སླེབས་ན་རྟ་རྒྱུག་ས་དེ་ཤེས་དགོས་ཀྱི་རེད་བ། རྟ་རྒྱུག་ག་སླེབས་ཡིན་ལབ་ནས་ཡུལ་བཤད་ས་ཡོད་མ་རེད། ད་སོ་སོ་དང་བླངས་བྱས་ནས་སླེབས་ཀྱི་ཡོད་རེད། དེ་ལ་ང་རྟ་རྒྱུག་ག་ཡོང་གི་ཡིན་ལབ་ནས། དེ་འདྲ་ཡིན་དུས་ཙམ་པར་སོ་སོས་ཀྱི་བྱས་བཞག་པ་འདི་ཨ་ནི་ཧ་གོ་ནས་ལན་རྒྱག་དགོས་ཀྱི་རེད། ཤེས་དགོས་ཀྱི་རེད་མ་གཏོགས་དང་པོ་སོ་སོའི་འགན་ག་རེ་ཡིན་པ་ཤེས་ཀྱི་མི་འདུག་པ། དཔེ་སྟོན་སློབ་གྲྭ་འདི་ཤེས་རིག་ཁྱབ་ཁོངས་རེད་མ་རེད། དང་པོ་ཉིད་ལ་དཔལ་ལྡན་ཚོགས་གཙོ་ཞུ། དང་པོ་འདི་ཐག་གཅོད་གནང་རོགས་གནང་། འདི་མཇུག་ལ་ཨ་ནི་དྲི་བ་དྲི་དགོས་ཀྱི་ན་བསམ་ཚུལ་ཞུ་གི་ན་ཞུ་ཡས་ཡིན། ནའོ། དེ་ལན་འདེབས་ཞུ་དགོས་ན་རྗེས་ལ་གསུང་རོགས་གནང་ཞུ་ཡས། ཤེས་དེ། ཤེས་དེ་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངའི་དྲི་བ་ལན་ཅིག་བརྒྱབ་མ་སོང་། ཚོགས་གཙོ་གིས་དེ་སྟངས་འཛིན་ག་ཡང་གནང་གི་མི་འདུག་དྲི་བ་ལན་བྱུང་སོང་མ་སོང་། དེ་ལན་སྤྲད་དགོས་ཀྱི་ཡོད་རེད་དགོས་ཀྱི་ཡོད་མ་རེད། དྲི་བ་དྲི་མཁན་དེ་ལ་ནི་ག་རེ་མཐོང་ཆུང་རེད་པས། དང་པོ་ངའི་དྲི་བ་དེ་ལན་བྱུང་མ་སོང་། དང་པོ་འདི་རེད། ཤེས་རིག་བཀའ་བློན་གྱིས་དང་པོ་ཉིད་ལ་དཔེ་སྟོན་སློབ་གྲྭ་འདི་ཤེས་རིག་གི་ཁྱབ་ཁོངས་ཡིན་མིན་དང་པོ་འདི་གསལ་པོ་བཟོ་དགོས་ཀྱི་འདུག་དེ་རྗེས་ལ་ནི་ངས་ད་ལྟ་འདི་དྲི་བ་དྲི་རྒྱུ་དེ་ལ་ལན་གསལ་པོ་བྱུང་མ་སོང་། དྲི་བ་དེ་གསུང་རོགས་གནང་། དྲི་བ་དེ་མཉམ་དུ་གསུང་རོགས་གནང་། དྲི་བ་དེ་ཡང་བསྐྱར་ཅིག་ དྲི་བ་ཡོད་པས། དྲི་བ་གཅིག་ལའོ། དྲི་བ་གསུང་རོགས། ཚོགས་གཙོ་མཆོག་དྲི་བ་གཅིག་གསལ་པོ་བཞག་བྱུང་སོང་། དྲི་བ་གཞན་པ་ཡང་བསྐྱར་གསུང་གི་མེད་ལབ་ན་ངས་ཡག་པོ་གོ་མེད་ན་ད་ང་ལན། དྲི་བ་གསུང་རོགས་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དྲི་བ་གཅིག་གསལ་པོ་ཆགས་པ་དེ་ལ་ལན་རྒྱག་མ་དགོས་ཡ་དེ་ག་ཡིན་ན། དེ་མཐོང་ཆུང་བྱས་རེད་པས། དང་པོ་འདི་གསལ་པོ་བཟོ་དགོས་ཀྱི་འདུག་དྲི་བ་གསལ་པོ་ཤེས་བཞིན་པ་བྱེད། ཤེས་བཞིན་པ་སྒང་ལ་ལན་མ་རྒྱག་ཡ་དེ་འདི་ག་རེད། དང་པོ་འདི་གཅིག་བྱས་རོགས། དྲི་བ་འདི་གཉིས་ཆགས་ཡོད། དེ་ནས་ངའི་དྲི་བ་དེ་ལ་ཤོག་གྲངས་19གི་ལྔ་པ་འདི། ན་མཉམ་རྒྱུས་སྟོན་གྱི་Peer Monitoring Program གི་འདི་གང་ཟག་ལ་དྲི་བ་དྲིས། འདི་ཐོ་བཅས་རྒྱག་ཡོད་ས་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ཐོ་རྒྱག་མེད་དུས་བསྐྱར་དུ་དྲི་བ་དྲིས་ཀྱི་ཡིན། སྨན་པའི་ས་མིག་འདི་སློབ་ཕྲུག་དེར་གྲངས་ཀ་མི་འདུག་སློབ་ཕྲུག་ག་ཚོད་བྱུང་བ་རེད་ལ་འདི་རེད། ད་རྡོག་རྡོག་དྲིས་ན། ད་ག་ནང་བཞིན་འདི་བ་དེ་ལ་སྤྱི་ལོ་2023མཐའ་མའི་སློབ་ཕྲུག་དེ་ལ། འདི་ག་ས། སློབ་ཕྲུག་གྲངས་23ནང་ནས། སྤྱི་བ་བཟོ་རིག་སློབ་གཉེར་ཁང་དུ་སློབ་ཡོན་གསར་དུ་བཏོན་འདུག་119འདི་མཇུག་སྐྱོང་ག་རེ་བྱས་ཡོད་རེད་ཟེར་དྲི་བ་གཅིག་འདི་རེད། ད་ག་ནང་བཞིན་ད་ལྟ་ངའི་དྲི་བ་གཅིག་ག་རེ་ལབ་ན། ཤེས་རིག་བཀའ་བློན་གྱིས་དཔེ་སྟོན་སློབ་གྲྭ་འདི་ཤེས་རིག་གི་ཁྱབ་ཁོངས་ཡིན་མེད་དང་པོ་གསལ་པོ་ཤེས་ཀྱི་འདུག་མི་འདུག་དང་པོ་ཤེས་རིག་གི་ཁྱབ་ཁོངས་རེད་མ་རེད་ངོས་འཛིན་ག་རེ་བྱེད་ཀྱི་ཡོད། འདི་རེད། ངོས་འཛིན་ད་ངས་དྲི་བ་མཉམ་དུ་དྲིས་ན་མ་གཏོགས་ཨ་ནི་མགོ་ཚོས་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་བཏང་མ་བཏང་དེ་སྐོར་ལ་དཔེ་སྟོན་སློབ་གྲྭ་ལ་ངས་ཞུ་ཐུབ་ཀྱི་མ་རེད། ཞུ་ཕོད་ཀྱི་མ་རེད་ལབ་ཡ་དེ། དཔེ་སྟོན་སློབ་གྲྭ་འདི་སྒེར་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པས། ངས་སྒེར་གྱི་སློབ་གྲྭ་ལ་ལབ་རོགས་བྱེད་ལབ་ཀྱི་ཡོད་མ་རེད། སྒེར་ལ་ངས་ད་གིན་ཞུས་ཡིན་པ། ང་སྐར་མ་5བྱེད་མདོག་མེད། ཟམ་གདོང་རིན་པོ་ཆེ་མགོ་ལ་འཁྱེར་ལ་འགྲོ་གི་ཡོད་ནའི་རེད། པང་ལ་བཏགས་ནས་འགྲོ་གི་ཡོད་ནའི་རེད། ང་སྐར་མ་5བྱེད་མདོག་མེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཤེས་རིག་ལས་ཁུངས་ཀྱི་འོག་ལ་དཔེ་སྟོན་སློབ་གྲྭ་གི་ནང་ལ་ཟམ་གདོང་རིན་པོ་ཆེ་ལ་སྐྱེས་སྐར་བཏང་ཡ་འདི་ལམ་ལུགས་སྲོལ་དང་སྒྲིག་འཛུགས་ག་གི་ཐོག་ནས་བར་བྲིས་ཀྱི་ཡོད་རེད། ཐག་གཅོད་སུས་བྱས་པ་རེད། ཤེས་རིག་བཀའ་བློན་གྱིས་ཤེས་ཀྱི་ཡོད་པས། འདི་བྱས་ན་འགྲིག་གི་ཡོད་རེད་པས། འདི་བྱས་ན་འགྲིག་གི་མི་འདུག་མཚམས་འཇོག་བྱ་དགོས་ཀྱི་འདུག་ལབ་དུས་ལབ་ཕོད་ཀྱི་མ་རེད། ག་རེ་ཟ། བཤད་ཕོད་ཀྱི་མ་རེད། ས་བོན་བཏབ་མཁན་རེད། ས་བོན་བཏབ་མཁན་རེད་ག་འདྲས་ལབ་ཐུབ་ཀྱི་རེད། བོད་མིའི་སྒྲིག་འཛུགས་ཀྱིས་འགན་འཁུར་བའི་ཐོག་ནས་གཏན་འབེབས་བྱས་བཞག་རྒྱུ། སྤྱི་འཐུས་ལྷན་ཚོགས་ཚང་མ་གཏན་འབེབས་བྱས་བཞག་རྒྱུ་ཅིག་རེད་མ་གཏོགས། ཟམ་གདོང་རིན་པོ་ཆེ་སྒེར་གྱི་དཔལ་འབྱོར་འགྲོ་སོང་བཏང་། ས་ཆ་ཟམ་གདོང་རིན་པོ་ཆེ་གིས་ཡིན་ཐབས་ཤེས་བྱས་ཉོས་བཙུགས་བཞག་རྒྱུ་མ་རེད། བོད་མིའི་སྒྲིག་འཛུགས་ཀྱི་འགན་འཁུར་བའི་སྐབས་སུ་ལ་ཟམ་གདོང་རིན་པོ་ཆེ་གིས་བྱས་བཞག་པའི་གི་ལས་ཀ་དེ་ལ་ད་ཟམ་གདོང་རིན་པོ་ཆེ་གི་གཟེངས་སུ་ཐོན་པའི་འདི་ག་བཙུགས་བཞག་རྒྱུ་རེད། དཔེ་སྟོན་སློབ་གྲྭ་རེད་བྱས་པ་བྱས་ན་འགན་འཁུར་མཁན་སྟོབས་ནག་ཡོད་རེད་བ། ཨ་ནི་ཚང་མས་བྱས་རྗེས་མང་པོ་བྱས་བཞག་ཡོད་རེད་བ། ཨ་ནི་ཚང་མར་འཁྲུངས་སྐར་བཏང་དགོས་བྱེད་ཀྱི་རེད་བ། སྐྱེས་སྐར་བཏང་དགོས་བྱེད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་དང་པོ་ལན་གསལ་བོ་རྒྱག་དགོས་ཀྱི་འདུག་དེ་མ་ཟད་ལན་གསལ་བོ་མ་བྱུང་བར་དུ་བསྐྱར་དུ་གོ་སྐབས་ཞུ་གི་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལན་བརྒྱབ་པའི་སྐབས་ལ་ལན་མ་ཐེབས་པའི་སྐབས་ལ་ལན་དྲི་བ་བཏང་མཁན་དེ་ལ་མཐོང་ཆུང་དེ་ག་བ་ག་བ། ང་གོམས་གཤིས་ལ་ཚུར་མཐོང་ཆུང་བཏང་ན་ཕར་གུས་བརྩི་ཞུ་མཁན་གྱི་གོམས་གཤིས་ཅིག་ཡོད་ཞུ་ཡ་ཡིན། དཔེ་སྟོན་སློབ་གྲྭ། དཔེ་སྟོན་སློབ་གྲྭ་ལས་ལྷག་ག་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པ་ཚང་མ་ཤེས་རིག་ལས་ཁུངས་ཀྱི་འགན་རེད། ང་ཚོའི་ཁོངས་གཏོགས་ཡིན་པ་མཐུན་རྐྱེན་བྱེད་ཀྱི་ཡོད། ལམ་སྟོན་ཞུ་གི་ཡོད། དེ་མ་ཤེས་པ་དེ་འདྲའི་དེ་སློབ་གྲྭ་ཐད། ཀོ་ལེཇ་ཐད། ཡུ་ནི་ཝར་སི་ཊི་ཐད། དཔལ་ལྡན་ཚོགས་གཙོ་མཆོག་ གོ་རྟོགས་དེ་མེད་པ་ཁྱོན་མ་རེད། ཡིན་ན་ལན་བརྒྱབ་པའི་སྐབས་ལ་ཨ་ནི། ལན་དགོས་པ་གཞིར་བཟུང་ངས་མ་བརྒྱབ། བརྒྱབ་མ་ཐུབ་པའི་རྐྱེན་གྱིས་ད་ཕལ་ཆེར་དཀའ་ངལ་འདི་གསུང་གི་ཡོད་ཀྱི་རེད། ཡིན་ན་ཡང་ངས་ག་རེ་ཞུ་དགོས་ཟེར་ན། དཔེ་སྟོན་སློབ་གྲྭ་ནང་བཞིན་སློབ་གྲྭ་ཚང་མ་ཤེས་རིག་ལས་ཁུངས་འོག་ལ་ཡོད་རེད། བོད་ཁྱིམ་གྱི་ཚོགས་གཙོ་དེ་ཡང་ཤེས་རིག་བཀའ་བློན་རེད། མ་སུ་རི་བོད་ཁྱིམ་གྱི་ཚོགས་གཙོ་ཡང་ཤེས་རིག་བཀའ་བློན་རེད། སམ་བྷོ་ཊ་གི་འདི་ཡང་ཤེས་རིག་བཀའ་བློན་རེད། ཤེས་རིག་བཀའ་བློན་འགན་ཆེན་པོ་ཡོད་རེད། ངས་དང་བླངས་བྱས་ནས་ཚང་མ་མཁྱེན་རྟོགས་ཆེད་དུ་ངས་དང་བླངས་བྱས་ནས་བཅར་མེད་ད། ང་དེ་འདྲའི་ཡོང་དུས་ཡིན་ན་2006 2012ནས་སླེབས་ཚར་ཡོད་རེད། དང་བླངས་བྱས་ནས་དངོས་གནས་དྲན་མེད། རྒན་ཡོལ་ཕྱིན་ཚར་ནས་བལྟས་ཟིན་ན་ཕན་ཐོགས་མི་ཡོང་གི་བསམ་བློ་འདི་འདྲས་འཁྱེར་ནས་ཡོང་མཁན་ཅིག་མ་གཏོགས། ང་ཡོང་སྙིང་བྲོ་ནས་ཡོང་ན་ད་2006 2012ནས་ང་སླེབས་ཚར་བ་རེད། དང་བླངས་བྱས་ནས་ཡོང་ནས་བཀའ་བློན་ཁྲི་པ་དང་སྲིད་སྐྱོང་གིས་ཉར་གི་རེད་པས། དང་བླངས་ཚང་མ་ལ་གྲོས་ཚོགས་ཀྱིས་བཏང་གི་རེད་པས། ད་གནས་སྟངས་ག་རེ་ཟེར་ན། ད་དེ་ཆགས་པ་གང་ཐུབ་ཐུབ་བྱས་པ་དེ་མ་འགྲིག་པ་ཅིག་དགོངས་ཚུལ་ཡོང་གི་འདུག་ཨ། ད་རྒྱ་གར་གཞུང་གིས་ཤེས་རིག་ལྷན་ཁང་ནང་ཚོགས་འདུ་བཅར་བའི་སྐབས་ལ། ཨ་ལས། ད་བོད་སློབ་འཛིན་ཚོགས་དེ་བོད་མིའི་སྒྲིག་འཛུགས་ལ་རྩིས་ལེན་པའི་སྤྲད་པའི་སྐབས་ལ། འགན་ཁྱེད་རང་འགན་ལེན་མཁན་སླེབས་འདུག་ཨང་། བློ་བདེ་པོ་བྱུང་། ད་ངས་དེ་འདྲའི་ཞུ་རྩིས་དེ་མེད། ཡིན་པ་ཡིན་ན་མ་ཞུ་ཀ་མེད་ཐུག་སོང་། རྒྱ་གར་གཞུང་གིས་འདི་འདྲའི་གསུངས་སོང་ད། ཁྱེད་རང་ལོ་རྒས་དྲགས་ཤག་འཇོན་གྱི་མི་འདུག་ཡིད་ཆེས་མེད་ནམ་ཡང་གསུངས་མ་སོང་། དེ་མཁྱེན་པ་གནང་། དང་བླངས་བྱས་ནས་རྒྱུགས་ཡོང་ནས་སྲིད་སྐྱོང་གིས་ཉར་གི་རེད་པས། གྲོས་ཚོགས་ཀྱིས་བཏང་གི་རེད་པས། མ་རེད་པ། དེ་འདྲའི་མཁྱེན་རྟོགས་ཡོད་པ་ཅིག་ལ་གཞི་བཞག་གནང་ན་ཡག་པོ་ཡོད་རེད་བསམ་དྲན་གྱི་འདུག UWC སློབ་མ་15། སྤྱི་པ་སློབ་མ་ལྔ། སྨན་པ་སློབ་མ་དྲུག TSP སློབ་མ་23། ན་མཉམ་རྒྱུན་གཏན་ནང་མཉམ་ཞུགས་གནང་ཡོད་ཞུ་ཡ་ཡིན། ད་ངའི་དྲི་བ་དེ་ཚང་མ་ལན་ཐེབས་པ་ཅིག་ལ་གཞི་བཞག་ཡིན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐྱེས་སྐར་སྲུང་བརྩི་ཞུ་ན། ཤེས་རིག་བཀའ་བློན་གྱིས་སྲུང་བརྩི་ཞུ་ཡང་ལབ་མེད། ཞུ་ཆོག་གི་མ་རེད་ཡང་ལབ་མེད། གང་ཟག་སློབ་གྲྭ། སྤྱི་ཚོགས་ནང་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ནས་ཨ་ནི་སོ་སོ་ཞུ་བ་དེ་ད་ཝཱ་ར་ཎ་སི་ལ་སྐྱེས་སྐར་སྲུང་བརྩི་ཞུ་ནས་བཀག་སྡོམ་ག་འདྲས་བྱས་པ། བོད་མི་སྒྲིག་འཛུགས་ག་ཚོད་རེད། གྲོས་ཚོགས་ཀྱི་འཛམ་གླིང་ཡུལ་གྲུ་ཁག་ལ་འདི་བྱས་པ་རེད། གྲོས་ཚོགས་ཀྱིས་བཀག་སྡོམ་བྱས་ཡོད་རེད་པས། དེ་དགོངས་པ་བཞེས་དགོས་འདུག་མ་གཏོགས་གང་བྱུང་མང་བྱུང་གསུང་ཡ་དེ་ཡག་པོ་མི་འདུག་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངའི་དྲི་བ་དེ་ག་རེ་ལབ་ན། དཔེ་སྟོན་སློབ་གྲྭ་ནང་ལ་ཟམ་གདོང་རིན་པོ་ཆེ་སྐྱེས་སྐར་བཏང་གི་འདུག་འདི་འགྲིག་གི་མི་འདུག་ལབ་ཀྱི་རེད་མ། ཝཱ་ར་ཎ་སི་ལ་བཏང་གི་ཡོད་མེད་ངས་ཧ་གོ་མེད། ཇུས་གཏོགས་ཡོད་མ་རེད་ང་ལ། ཤེས་རིག་ཁྱབ་ཁོངས་ཆགས་ཀྱི་ཡོད་མ་རེད་ཝཱ་ར་ཎ་སི་འདི། དཔེ་སྟོན་སློབ་གྲྭ་དེ་ཐད་ཀར་ཤེས་རིག་གི་བར་འབྲེལ་བ་ཆགས་ཀྱི་ཡོད་ཙང་འདི་འགྲིག་གི་མི་འདུག་གལ་སྲིད་འདི་བཏང་པ་ཡིན་ན་ཨ་ནི་ཟུར་པ་ཚང་མར་བཏང་དགོས་བྱེད་ཀྱི་རེད། སོ་སོའི་འགན་འཁུར་བའི་སྐབས་སུ་ཚང་མས་བྱས་རྗེས་བཞག་ཡོད་རེད། དེ་འདྲ་བྱས་རྗེས་བཞག་པ་ཅིག་ལ་བཏང་གི་ཡོད་ན། མི་གཅིག་གིས་བྱས་བཞག་རྒྱུ་མ་རེད། ད་ལྟ་ཟམ་གདོང་རིན་པོ་ཆེ་ཤེས་ཡོན་སྲིད་མི་གི་དཔེ་སྟོན་སློབ་གྲྭ་བཙུགས་རྒྱུ་དེ། དེ་སློབ་གྲྭ་དེ་ཚང་མ་གཞུང་གི་རེད། དེ་དུས་ཙམ་པ་ལ་ཨ་ནི་མི་གཅིག་གིས་ལ་འདི་ག་རེ་གཟེངས་སུ་ཐོན་པའི་ལས་ཀ་བྱེད་རྒྱུ་རེད་ལ་བྱེད་པ་ཡིན་ན་ཏག་ཏག་བསྡད་ཀྱི་མེད་ཙང་། ལམ་དང་ལུགས་སྲོལ་དང་ཁྲིམས་དང་སྒྲིག་གཞི་དང་གང་ཅིའི་ཐོག་ནས་འགྲིག་གི་མེད་ཙང་འདི་ཡག་པོ་མི་འདུག་མཚམས་བཞག་དགོས་ཀྱི་འདུག་ཟེར་ནས་ཞུ་གི་ཡོད་རེད་མ་གཏོགས། ཝཱ་ར་ཎ་སི་དང་འདྲ་མ་འདྲ་སྒེར་བྱེད་རྒྱུ་ལ་ཇུས་གཏོགས་བྱེད་ལབ་ཀྱི་ཡོད་མ་རེད། བྱེད་ན་ལག་པ་སྙོབ་ཀྱི་མ་རེད། བྱས་ཙང་ལག་པ་སྙོབ་ས་དེ་ལ་བཀག་འགོག་བྱེད་དགོས་འདུག་ཟེར་ནས་ཞུ་གི་ཡོད་རེད། ད་ང་ཚོ་འདི་ཐོག་ལ་ཡོང་ཚད་ཕར་ཅིག་གསུང་རེས་བྱས་ན་ཏག་ཏག་བསྡད་ཀྱི་ཡོད་ན་བསམ་གྱི་འདུག་ལགས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ད་འདི་མཐའ་མ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་གཞན་པ་ལ་སྙོབ་ཀྱི་མེད་པ་བྱེད། ད་དཔེ་སྟོན་སློབ་གྲྭ་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་བྱེད་པ་དེ་ གང་ཟག་བཀུར་འོས་སྤྱི་འཐུས་གཅིག་གི་དགོངས་འཆར་རེད། གལ་སྲིད་ཚང་མས་དེ་འདྲའི་མོས་མཐུན་ཡིན་ན་གྲོས་ཆོད་བཞག་ན་བཏང་ཆོག་གི་མེད། གྲོས་ཆོད་བཞག་པ་གཞིར་བཟུང་ངས་མར་ལམ་སྟོན་ཞུ་གི་ཡིན་ཞུ་གི་ཡོད། ད་ལྟ་ང་ཚོ་དུས་ཚོད་འདི་ཞེ་པོ་ཅིག་ད་བར་དུ་ཆགས་འགྲོ་ད། དེ་ཚོ་དགོངས་པ་བཞེས་གནང་དང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་གཞག་ད་མཐའ་མ་དེ་ཡིན་ཏེ། དཔལ་ཚོགས་གཙོ་མཆོག་གང་ཡིན་ཟེར་ན་ལན་འདི་ཡག་པོ་ཞིག་སྤྲད་ཀྱི་མི་འདུག་དྲི་བ་ལ་ལན་ཏག་ཏག་སྤྲད་ན་ཡག་པོ་ཡོད་རེད། ད་ལྟ་དཔེ་བཞག་ན་ངེད་ཀྱི་སམ་བྷོ་ཊ་དེ་སློབ་གྲྭ་ནང་ལ་སྤུ་གུ་སྒོར་400་དོད་སྤྲད་དེ་ཡག་པོ་མི་འདུག་སྤྲད་དགོས་མཐོང་གི་མི་འདུག་བསམ་ཤེས་བྱེད་དགོས་ཀྱི་འདུག་ལབ་དུས་གྲོས་བྱེད་ཀྱི་ཡིན་ལབ་དགོས་རེད། ད་མི་གཅིག་གི་བསམ་ཚུལ་སྟོན་རྒྱུ་དེ་ལ་བསམ་ཤེས་བྱེད་ཀྱི་ཡོད་པ་སྟོན་དགོས་རེད་ད། གྲོས་ཚོགས་ཀྱིས་ཐག་གཅོད་དགོས་ཀྱི་མི་འདུག་ད་དཔེ་སྟོན་སློབ་གྲྭ་ལ་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་བཏང་བ་དེ་ལ་འགྲིག་གི་མི་འདུག་ལམ་དང་ལུགས་སྲོལ་མཐུན་གྱི་མི་འདུག་ལབ་དུས་གྲོས་ཚོགས་ཀྱིས་ཐག་གཅོད་དགོས་དོན་ག་རེ་ལྷག་ཡོད་རེད། འཁྲུངས་སྐར་བཏང་ཡ་དེ་གྲོས་ཚོགས་གཏན་འབེབས་བྱས་རེད་པས། གྲོས་ཚོགས་གཅིག་གི་འཐུས་མི་གཅིག་གིས་འགན་འཁུར་བའི་ཐོག་ནས་སྐད་ཆ་མི་གང་ཟག་སོ་སོས་སྐད་ཆ་བཤད་པ་འདི་ཡིན་གཅིག་མིན་གཅིག་གྲོས་ཚོགས་ཚང་མས་ཀྱི་མོས་མཐུན་ཡོང་དགོས་ཡ་ཡོད་མ་རེད། རྒྱུ་མཚན་མཐོང་བའི་ཐོག་ནས་བསམ་ཚུལ་བཤད་ཀྱི་ཡོད་རེད། དྲི་བ་བཏོན་གྱི་ཡོད་རེད། འོས་བབ་མ་མཐོང་བ་དེ་མཐོང་གི་མི་འདུག་ལབ་ཀྱི་ཡོད་རེད། དེ་ལ་དཔག་པའི་གི་ཕྱག་ལས་གནང་དགོས་ཀྱི་འདུག་ལབ་ཀྱི་ཡོད་རེད་མ་གཏོགས། འགྲིག་གི་མི་འདུག་རེ་རེ་ལབ་པ་ལ་གྲོས་ཚོགས་ཡོད་ཚད་བཀའ་འཁྲོལ་དགོས་ཀྱི་ཡོད་ན་ཨ་ནི། དོན་ཚན་རེ་རེ་ལ་བཀའ་འཁྲོལ་དགོས་ཀྱི་འདུག་བ། བཀའ་བློན་གྱིས་སྐད་ཆ་བཤད་བཞག་རྒྱུ་གཉིས་རག་ཐུབ་ཀྱི་མི་འདུག་བ། སམ་བྷོ་ཊ་གིས་སྐད་ཆ་བཤད་རྒྱུ་དེ་ལ་སྒོར་མོ་400་དོད་སྤྲད་དགོས་ཀྱི་མི་འདུག་ལབ་དུས་ཙམ་པ་ལ་བསམ་ཤེས་བྱེད་ཀྱི་ཡིན། གྲོས་བྱེད་ཀྱི་ཡིན་ལབ་དགོས་རེད། ད་ཟམ་གདོང་རིན་པོ་ཆེ་ལ་སྐྱེས་སྐར་བཏང་རྒྱུ་དེ་ལ་འགྲིག་གི་མི་འདུག་ལབ་དུས་གྲོས་ཚོགས་ཐག་གཅོད་དགོས་ལ་དེ་ག་ཡིན་སྲིད་འོ་རེད། དེ་ཚོ་སྐད་ཆ་བཤད་ཡ་ལས་གྲོས་ཚོགས་ཀྱིས་ཐག་གཅོད་བྱེད་ཡ་ལས་དབྱེ་འབྱེད་ཡོད་རེད་པས། སྤྱི་འཐུས་ཀྱིས་འགན་འཁུར་བའི་དོན་སྐད་ཆ་བཤད་ཡ་ལ་ཡང་དབྱེ་འབྱེད་ཡོད་རེད་པས། སྐད་ཆ་བཤད་ཚད་གྲོས་ཚོགས་ཀྱིས་ཐག་གཅོད་བྱེད་དགོས་ཀྱི་ཡོད་ན། གྲོས་ཚོགས་ཚར་ཡ་ཡོད་མ་རེད། འགན་འཁུར་བའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། དང་སུ་བརླག་མེད་ལོ། དང་སུ་བརླག་ད་ང་བཀའ་བློན་བྱེད་ཀྱི་ཡིན་ལབ་ནས་དེ་སྲིད་སྐྱོང་གི་མིང་ཁུར་སླེབས་མ་གཏོགས་ཁྱེད་རང་གི་དོ་བདག་གི་དང་སུ་བརླག་ནས་ང་བཀའ་བློན་བྱེད་ཀྱི་ཡིན་མ་ལབ་ན་སྲིད་སྐྱོང་ག་འདྲས་ཁྱེར་ཡོང་གི་རེད། སྐད་ཆ་འདི་འདྲ་ཧམ་པ་བཤད་རྒྱུ་ཡོད་མ་རེད། སོ་སོ་གིས་བྱེད་ཀྱི་མེད་ལབ་ན་སྲིད་སྐྱོང་གི་དེ་གྲོས་ཚོགས་འདི་ནང་སླེབས་ཡ་ཡོད་མ་རེད། བཀའ་བློན་ཆགས་ཡ་ཡོད་མ་རེད། རྐུབ་བཀྱག་སྒང་ལ། སྐད་ཆ་བཤད་དུས་དགོངས་པ་ཡག་པོ་བཞེས་དགོས་རེད། བསམ་བློ་ཡག་པོ་བཏང་དགོས་རེད། དང་སུ་བླང་གི་བླང་གི་ངས་བླངས་མེད་ལབ། ད་2006 12་ག་ཚོད་ཡོང་གི་ཡོད་ན་དེ་མ་ཡོང་ན་སོ་སོའི་འདོད་པ་རེད་མ་གཏོགས་སུ་གཅིག་བཙན་པོ་ཡང་བཏང་བཞག་ཡ་ཡོད་མ་རེད། དེ་ལ་ཡུས་བཤད་གང་ཡང་ཡོད་མ་རེད། དང་སུ་བླང་གི་བླང་གི་བླངས་མེད་ལབ་ན་ཚང་མ་མཐོང་བསྡད་ཀྱི་ཡོད་རེད་ད། ད་འདི་ཚང་མས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། ལན་འདེབས་གསལ་བཤད་གནང་ཤོག་དྲི་བ་གནང་ཤོག་ཚང་མ་ཐོག་ལ་ད་ང་ཚོ་འདི་མར་འགྲོ་དགོས་ཀྱི་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ད་བཀའ་མོལ་མང་པོ་འདི་ལ་ལན་ག་ཚད་རྒྱབ་པ་རེད་ཟེར་ན་འདོད་པ་མ་ཁེངས་པ་རེད་བྱས་ན། ད་གྲོས་ཚོགས་ཀྱི་དུས་ཚོད་རྩ་ཆེན་པོ་འདི་ཨ་ནི་ དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཏོག་ཙམ་བཞུགས་གནང་རོགས་གནང་ད། ལས་རིམ་རྣམ་གཞག་འདི་ད་ག་འདྲ་ཆགས་ཀྱི་ཧ་གོ་མི་འདུག་ཏོག་ཙམ་དགོངས་པ་བཞེས་ན་ཡག་པོ་འདུག་བསམ་གྱི་འདུག་ད། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་གཞག་ད་གིན་མཐའ་མ་ཡིན་ཞུ་ཚར་ཡིན་ད། ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ག་རེ་སྟོན་གྱི་ཡོད་མེད་དང་པོ་གསན་ན་ཡག་པོ་ཡོད་རེད་བསམ་གྱི་འདུག་བཀའ་བློན་གྱིས་དཔལ་ལྡན་ཚོགས་གཙོ་མཆོག་ལ་འབོད་སྒྲ་བཅད་མེད་པ་བྱས་ནས་ལམ་སང་བཀའ་མོལ་འགོ་བཙུགས་ཀྱི་འདུག་འདི་འགྲིག་གི་ཡོད་མ་རེད། གྲོས་ཚོགས་འགྲོ་ལུགས་ཐོག་ནས་འདི་སྟངས་འཛིན་གནང་དགོས་འདུག་ཞུ་ཡས་ཡིན། དེ་ཚོ་དགོངས་པ་བཞེས་ན་འགྲིག་གི་འདུག་ཟེར་ཞུ་ཡ་ཡིན། ཁྱོན་ཡོངས་ཀྱི་དེ་དགོངས་པ་བཞེས་ནས་བསམ་གཞིག་བྱས་ནས་ལན་འདེབས་རྒྱག་སྟངས་ཅིག་ཡོད་རེད། དེ་འདྲ་བྱས་ན་ཡག་པོ་རེད་བསམ་གྱི་འདུག་མ་གཏོགས་ལམ་སང་འདི་ནས་འབྲི་ཐུབ་པ་ནང་བཞིན་སུས་བྱེད་ཐུབ་ཡ་ཁས་ལེན་དགོས་ཡ་གང་ཡང་ཡོད་མ་རེད། རྣམ་པ་ཚོ་དགོངས་པ་བཞེས་ནས་ལན་འདེབས་གསལ་བཤད་དྲི་བ་དྲི་སྟངས་ཅིག་འགྲོ་སྟངས་ཅིག་ཡོད་རེད། དེ་ཧ་གོ་ན་ཡག་པོ་རེད་བསམ་གྱི་འདུག་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ཐེངས་མ་གཅིག་གཉིས་འདུག་སླེབས་རེད། ད་དགོངས་སེལ་ཞུ་རྒྱུ་ཡིན། ད་དྲི་བ་ལ་ད་མདོར་བསྡུས་ན་དྲི་བ་མང་པོ་འདིའི་ནང་ལ་དེ་ཤེས་རིག་གི་འགན་འཁུར་ཡག་གི་ཆེད་དུ་བཅར་བ་དེ་མ་འགྲིག་པ་རེད་ཤག་ད་ཡིན་ན་ཡང་ད་ཆགས་ཚར་བ་རེད། གྲོས་ཚོགས་འདི་བྱས་ཚར་བ་རེད། ཨ་ནི་འགན་འཁུར་བའི་ཐོག་ནས་ངས་འགན་འཁྱེར་གྱི་རེད། དེ་འདྲ་སོང་ཙང་ད་འདི་འགན་འཁུར་ནས་འདི་ལངས་ནས་ལན་གང་ས་ཤེས་རིག་གི་འགན་འཁུར་ནས་ལངས་བསྡད་པ་དེ་ད་རྒྱ་ཆེ་མི་མང་གི་འདོད་བློ་ཁེངས་ཀྱི་ཡིན་ན་གང་ཟག་གཅིག་གཉིས་ཀྱི་འདོད་བློ་མ་ཁེངས་ཡ་མེད་བཏང་ཡ་རེད་མ་གཏོགས་གང་ག་ཡོད་མ་རེད། དེ་ཡིན་ཙང་དཔལ་ལྡན་ཚོགས་གཙོ་མཆོག་ད། ནའོ་སྤྱི་འཐུས་དེ་ཞུ་གནང་ན་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་གཞག་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ གྲོས་ཚོགས་45ནང་ལོགས་ནས་མི་25ཙམ་ཅིག་མ་གཏོགས་བསྡད་ཀྱི་ཡོད་མ་རེད། གྲོས་འཆར་ལོང་གི་ཡོད་མ་རེད། དེ་བཀའ་མོལ་ལ་ཉུང་སྣང་བྱས་ནས་འགྲོ་གི་ཡོད་རེད་པས། གནས་སྟངས་ག་རེ་དེ་སྟངས་འཛིན་བྱེད་དགོས་ཀྱི་འདུག་ཞུ་ཡ་ཡིན། མི་25མ་གཏོགས་ཡོད་མ་རེད། ལགས། དེ་ཚོགས་དྲུང་བརྒྱུད་ནས་གྲོས་ཚོགས་འཐུས་མི་རྣམ་པ་ཕྱི་ལོགས་ཡིན་ན་ཡར་ཕེབས་རོགས་བྱེད་ཟེར་ནས་མངགས་ཚར་ཡིན། ལགས། ཡར་ཕེབས་རོགས་གནང་། ཕྱི་ལོགས་བཞུགས་མཁན་ན་ཡར་ཕེབས་རོགས་གནང་ཞུ་ཡ་ཡིན། ལགས། ཕྱི་ལོགས་གྲོས་ཚོགས་འཐུས་མི་བཞུགས་གནང་ན་ཡར་ཕེབས་རོགས་གནང་། ལགས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་འཕྲོས་ཏེ་གསུངས་གནང་དང་། དགོངས་བསྡུས་བསྡུས་ཀྱིས་གསུངས་གནང་དང་། སམ་བྷོ་ཊ་གི་སྒོར་མོ་400དེ། སམ་བྷོ་ཊ་སྒོར་མོ་400དེ། དཔལ་ལྡན་ཚོགས་གཙོ་མཆོག་འགན་འཛིན་ལྷན་ཚོགས་ཀྱི་ངས་ཞུས་པ་ཡིན་རེད་པ། གང་ཡིན་ཟེར་ན་དེ་གཏན་འབེབས་བྱེད་མཁན་དེ་འགན་འཛིན་ལྷན་ཚོགས་རེད། ད་ལྟ་འཁྲུངས་སྐར་གྱི་སྐོར་བཀའ་མོལ་གནང་ཡ་དེ་འགན་འཛིན་ལྷན་ཚོགས་ཐག་གཅོད་མ་རེད། དེ་འདྲ་སོང་ཙང་རྙོག་དྲ་རང་གསུངས་བསྡད་པ་འདྲ་ཅང་དེ་ལ་མཐའ་ཡོད་མ་རེད་ཞུ་ཡ་ཡིན། ཡ་སྐུ་གཞོན་པ་དང་དཔལ་ལྡན་ཚོགས་གཙོ་མཆོག་གསུངས་ན་འགྲིག་གི། ད་ལྟའི་ལས་རིམ་རྣམ་གཞག་ཡོང་བསྡད་ཀྱི་འདུག་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་ལས་རིམ་རྣམ་གཞག་གསུང་དགོས་འདུག་ལགས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་རྫོགས་སོང་། ལགས། ཨ་ནི་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས།